བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། དེ་རིང་ནི་བོད་ཟླ་6་པ་ཆུ་སྟོད་ཟླ་བའི་ཚེས་པ་7་དང་སྤྱི་ཟླ་8་པའི་ཚེས་7་རེས་གཟའ་ལྷག་པའི་གསར་འགྱུར་ལས་རིམ་སྙན་སྒྲོན་ཞུ་གི་ཡིན། ཐེངས་འདིའི་གསར་འགྱུར་གྱི་ནང་དོན་གཙོ་བོ་ཁག་ནི། རྒྱ་གར་གྱི་ཕྱི་སྲིད་བློན་ཆེན་ཟུར་པ་ལྕམ་སུ་ཤ་མ་སུ་ཝ་རཱཇ་མཆོག་སྐུ་ཚེའི་འཕེན་པ་རྫོགས་པར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་གསོ་མཛད་གནང་བའི་སྐོར་དང་། རྒྱ་གཞུང་གིས་དྲ་ལམ་བདེ་འཇགས་ཀྱི་མིང་ཐོག་ནས་སྨྲ་བརྗོད་རང་དབང་ལ་དམ་དྲག་བྱེད་བཞིན་པའི་སྐོར། དཔལ་ལྡན་སྲིད་སྐྱོང་མཆོག་གིས་སྤ་རོལ་གཙུག་ལག་སློབ་གཉེར་ཁང་དུ་གསུང་བཤད་གནང་བའི་སྐོར་བཅས་སྙན་སྒྲོན་ཞུ་རྒྱུ་ཡོད། གསར་འགྱུར་ཞིབ་ཕྲ་ཁག་མུ་མཐུད་གཟིགས་རོགས་གནང་། རྒྱ་གར་གྱི་ཕྱི་སྲིད་བློན་ཆེན་ཟུར་པ་ལྕམ་སྐུ་སུ་ཤ་མ་སུ་ཝ་རཱཇ་མཆོག་སྐུ་ཚེའི་འཕེན་པ་རྫོགས་པར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་གསོ་མཛད་གནང་འདུག་དགུང་གྲངས་67་ལ་ཕེབས་པའི་རྒྱ་གར་གྱི་ཕྱི་སྲིད་བློན་ཆེན་ཟུར་པ་ཁོང་ཁ་སང་རེས་གཟའ་མིག་དམར་གྱི་མཚན་མོར་གློ་བུར་སྙིང་ཁྲག་འགག་པའི་རྐྱེན་གྱིས། མཚན་གྱི་ཆུ་ཚོད་10་དང་སྐར་མ་15་ཙམ་ལ་ཛ་དྲག་ཐོག་ལྡི་ལི་ཨེམ་སི་སྨན་ཁང་ཆེན་མོར་ཁྱེར་ནས་སྨན་ཁང་དུ་འདས་གྲོངས་སུ་གྱུར་ཡོད་པ་རེད། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དམ་པ་ཁོང་གི་སྐུ་ཟླ་སྐུ་ཞབས་ཀོ་ཤལ་སུ་ཝ་རཱཇ་མཆོག་ལ་ཐུགས་གསོའི་འཕྲིན་ཡིག་ཅིག་བསྩལ་གནང་སྟེ། དཀའ་ཚེགས་ཀྱི་དུས་སྐབས་འདིར་ནང་མི་ལྟོས་བཅས་ཡོངས་ལ་ཡིད་གདུང་དྲག་པོས་ཐུགས་གསོ་མཛད་པ་དང་ཆབས་ཅིག་དམ་པ་དེའི་ཆེད་དུ་ཐུགས་སྨོན་རྒྱ་ཆེ་མཛད་གནང་འདུག་ཕྱོགས་མཚུངས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་གསོའི་གསུང་འཕྲིན་ནང་བློན་ཆེན་དམ་པ་ཁོང་ནི་གཞན་གྱི་བདེ་དོན་གྱི་བློ་དང་ཕན་ཚུན་མཐུན་སྒྲིལ་གྱི་རང་གཤིས་བཟང་པོ་ཡོད་པའི་དབང་གིས་མི་མང་ནས་གུས་བརྩི་ཆེན་པོ་ཞུ་ས་ཞིག་ཡིན་པས། མདོར་ན་དམ་པ་ཁོང་གི་མི་ཚེ་དོན་དང་ལྡན་པ་ཞིག་སྐྱེལ་ཡོད་ཅེས་འཁོད་གནང་འདུག་ཡང་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་ཀྱང་རྒྱ་གར་གྱི་ཕྱི་སྲིད་བློན་ཆེན་ཟུར་པ་ལྕམ་སྐུ་སུ་ཤ་མ་སུ་ཝ་རཱཇ་མཆོག་འདས་གྲོངས་སུ་གྱུར་བའི་ཡིད་སྐྱོའི་གནས་ཚུལ་ཐོན་པར་བོད་མིའི་སྒྲིག་འཛུགས་དང་བོད་མི་ཡོངས་ཀྱི་ཚབ་ཞུས་ཏེ་ཐུགས་གསོ་ཞུས་གནང་འདུག་ཐུགས་གསོའི་གསུང་འཕྲིན་འདིའི་ནང་བོད་དོན་ཐོག་ལྷག་བསམ་གཡོ་བ་མེད་པའི་ཐོག་ནས་རྒྱབ་སྐྱོར་ཤུགས་ཆེ་གནང་མཁན་རྒྱ་གར་གྱི་དབུ་ཁྲིད་ཁོང་འདས་གྲོངས་སུ་གྱུར་བ་དེ་བློ་ཕམ་གྱི་གནས་སུ་གྱུར་ཡོད་ཅེས་དང་། ཕྱི་ལོ་2011་ལོར་དམ་པ་ཁོང་དང་མཇལ་མོལ་བྱུང་བ་དེ་སྐལ་བཟང་གི་གོ་སྐབས་ཤིག་དང་། དམ་པ་ཁོང་གིས་རྒྱ་གར་གྲོས་ཚོགས་ནང་བོད་དོན་གླེང་སློང་གནང་བ་བརྒྱུད་རྒྱབ་སྐྱོར་ཤུགས་ཆེ་གནང་ཡོད། དམ་པ་ཁོང་ནི་ཆབ་སྲིད་ཀྱི་དབུ་ཁྲིད་ཡང་དག་པ་ཞིག་ཡིན་པ་དང་། རྒྱ་གར་མི་མང་གིས་བསྔགས་བརྗོད་རྒྱ་ཆེ་བྱེད་མཁན་གྱི་དབུ་ཁྲིད་ཞིག་ཀྱང་ཡིན་པ་རེད། ད་ཐེངས་ཁོང་འདས་གྲོངས་སུ་གྱུར་བ་དེར་གདུང་སེམས་མཉམ་སྐྱེད་ཞུ་རྒྱུ་ཡིན་ཅེས་འཁོད་གནང་ཡོད་པ་རེད། བོད་རང་སྐྱོང་ལྗོངས་ཟེར་བའི་སྲིད་གཞུང་གིས་བརྡ་ཁྱབ་ཅིག་སྤེལ་ཏེ། ཁྲིམས་འགལ་ཉེས་གསོག་ཆ་འཕྲིན་གྱི་ཁུངས་སྣེ་ཐེར་འདོན་བྱས་པ་ཡིན་ན། བྱ་དགའ་མཐོ་ཤོས་རྒྱ་སྒོར་300,000་སྤྲོད་རྒྱུ་ཡིན་ཚུལ་བཤད་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་དྲ་རྒྱའི་ཐོག་གནས་ཚུལ་སྤེལ་དོན་དུ། དེ་ནི་རྒྱ་ནག་གཞུང་གིས་སྤྱི་ཚོགས་དོ་དམ་གྱི་ཐབས་ཇུས་བེད་སྤྱོད་བཏང་ནས། མང་ཚོགས་ནང་ཕན་ཚུན་དབར་གསང་ཉུལ་གྱི་ཞེན་སྐུལ་བཏང་སྟེ། ཁྲིམས་འགལ་ཉེས་གསོག་དང་འབྲེལ་བའི་ཆ་འཕྲིན་རིགས་ཡོངས་རྫོགས་བཀག་སྡོམ་བྱ་རྒྱུའི་ཐབས་ཇུས་ཤིག་རེད་ཅེས་གསུངས་གནང་འདུག་བོད་ཀྱི་འགྲོ་བ་མིའི་ཐོབ་ཐང་ཚོགས་པའི་གནས་ཚུལ་འདིའི་ནང་གོང་ཞུས་རྒྱ་ནག་གཞུང་གི་བརྡ་ཁྱབ་འདི་ནི་འདི་ལོའི་སྤྱི་ཟླ་2་པའི་ཚེས་28་ཉིན་བོད་རང་སྐྱོང་ལྗོངས་ཟེར་བའི་དྲ་འཕྲིན་གཞུང་ལས་ཁང་དང་སྤྱི་བདེ་ལས་ཁུངས། དེ་བཞིན་ལྗོངས་འཕྲིན་གཏོང་དོ་དམ་ལས་ཁུངས་བཅས་གསུམ་མཉམ་རུབ་ཐོག་སྤེལ་བ་མ་ཟད། བརྡ་ཁྱབ་འདིའི་འོག་མང་ཚོགས་ནས་ལག་ཐོགས་ཁ་པར་དང་ཀམ་པུ་ཊར་སོགས་གློག་ཆས་རིགས་འདྲ་མིན་བརྒྱུད་ནས་གནས་ཚུལ་འཚོལ་བསྡུ་དང་སྒྲིག་བཟོ་ཕབ་ལེན། གསོག་ཉར་ཁྱབ་སྤེལ་བརྒྱུད་སྐུར་བྱེད་པ་སོགས་བཀག་འགོག་དང་། དེ་བཞིན་སྲིད་གཞུང་དང་སྲིད་གཞུང་གི་བོད་སྐྱོང་སྲིད་ཇུས་ཟེར་བ་བཅས་ལ་སྐྱོན་བརྗོད་དང་འབྲེལ་བའི་གནས་ཚུལ་རིགས་སྤེལ་རྒྱུར་བཀག་འགོག་ཕྱོགས་མཚུངས་རྒྱ་ནག་གཞུང་གིས་ཕྱི་ཕྱོགས་ཀྱི་སྒྲིག་འཛུགས་དང་མི་སྣ་བཅས་ལ་རྒྱལ་ཁབ་ཀྱི་ཆབ་སྲིད་དང་དཔལ་འབྱོར། སྤྱི་ཚོགས། དམག་དོན། རིག་གནས། ཆོས་ལུགས་སོགས་དང་འབྲེལ་བ་ཡོད་པའི་རྒྱལ་ཁབ་ཀྱི་གསང་བ་དེ་དག་གསང་འཕྲིན་བརྒྱུད་གཏོང་བྱེད་པ་བཀག་འགོག་བཅས་ཀྱི་ཐབས་ཇུས་ཡིན་འདུག་གནས་ཚུལ་འདི་དང་འབྲེལ་ནས་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་ནས་གསུངས་དོན་དུ། རྒྱ་ནག་གཞུང་གིས་ཆབ་སྲིད་ཀྱི་ལྟ་སྤྱོད་མི་མཐུན་པའི་ཞི་བའི་ལས་འགུལ་བ་རྣམས་ལ་སྡུག་སྦྱོང་སྟངས་འཛིན་བྱེད་ཐབས་སུ། དབང་འཛིན་དཔོན་རིགས་ཚོས་གསལ་ཁ་ཅི་ཡང་མེད་པའི་ཁྲིམས་འགལ་སྲུང་སྐྱོང་ཟེར་བ་དེ་ཆབ་སྲིད་ཀྱི་ལག་ཆར་བེད་སྤྱོད་བྱེད་བཞིན་ཡོད་པ་མ་ཟད། སྤྱི་ཚོགས་དོ་དམ་ཐབས་ཇུས་ཟེར་བའི་མིང་བྱང་འོག་ཏུ་རྒྱ་ནག་གཞུང་གིས་མང་ཚོགས་ནི་སྲིད་གཞུང་གི་སོ་ཉུལ་བསྒྱུར་ཏེ། བོད་མི་ཚོར་ཕན་ཚུན་གྱི་གནས་ཚུལ་ཡོད་ཚད་འབྲེལ་ཡོད་སྡེ་ཁག་ལ་ལྐོག་ཞུ་བྱེད་དགོས་པའི་སྐུལ་འདེད་གཏོང་ཡོད་པ་དང་། དེ་ནི་གཞུང་གི་ཉེན་རྟོག་གིས་དབང་ཤུགས་བེད་སྤྱོད་བཏང་ནས་བོད་ནང་ལ་དྲག་གནོན་བྱེད་བཞིན་པའི་དཔེ་མཚོན་འཁྲུལ་མེད་ཅིག་ཡིན་པ་གསུངས་གནང་འདུག་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་རྒྱ་གར་གྱི་རྒྱལ་ས་ལྡི་ལི་དང་གུ་ཇུ་རཱޓ་མངའ་སྡེའི་ནང་གཞུང་འབྲེལ་ཕྱོགས་ཕེབས་གནང་བ་ལྟར། དེ་རིང་ཕྱི་ཚེས་7་ཉིན་དཔལ་ལྡན་སྲིད་སྐྱོང་མཆོག་གིས་རྒྱ་གར་མངའ་སྡེ་གུ་ཇུ་རཱཊ་ནང་རྟེན་གཞི་བྱས་པའི་པ་རུལ་ཡུ་ནི་ཝར་སི་ཊི་པ་རུལ་གཙུག་ལག་སློབ་གཉེར་ཁང་གི་དགེ་ལས་སློབ་ཕྲུག་རྣམས་ལ་གསུང་བཤད་གནང་འདུག་དེ་ཡང་ཐོག་མར་མཛད་སྒོ་གཙོ་སྐྱོང་བའི་ངོས་ནས་དཔལ་ལྡན་སྲིད་སྐྱོང་མཆོག་གི་ལོ་རྒྱུས་མདོར་བསྡུས་ཤིག་ངོ་སྤྲོད་དང་། ལྷག་པར་མཐོ་སློབ་ཀྱི་འགན་འཛིན་སྐུ་ཞབས་དི་ཝན་པ་ཏལ་མཆོག་ནས་དཔལ་ལྡན་སྲིད་སྐྱོང་མཆོག་ལ་མེས་པོ་དམ་པ་གྷན་དྷི་མཆོག་གི་ལོ་རྒྱུས་དཔེ་དེབ་ཞིག་ཕྱག་རྟགས་སུ་ཕུལ་གནང་འདུག། སྐབས་དེར་དཔལ་ལྡན་སྲིད་སྐྱོང་མཆོག་གིས་རྒྱ་གར་གཞུང་མང་གཉིས་ནས་བོད་དོན་ཐོག་རྒྱབ་སྐྱོར་ཤུགས་ཆེ་གནང་བར་ཐུགས་རྗེ་ཆེ་ཞུས་པ་དང་འབྲེལ། འཕགས་བོད་གཉིས་ཀྱི་འབྲེལ་ལམ་དེ་ལོ་རྒྱུས་ཐོག་ནས་དམ་ཟབ་ཤུགས་ཆེ་ཡོད་པ་ཞིག་ཡིན་པ་དང་། དེ་ཡང་ནང་པ་སངས་རྒྱས་པའི་ཆོས་དེ་རྒྱ་གར་ནས་དར་བ་ཞིག་ཡིན་པ་མ་ཟད། བོད་མི་ཚོས་ནང་ཆོས་ཉམས་ལེན་གནང་བ་བརྒྱུད་བདག་གཅེས་གང་ལེགས་གནང་ཡོད་སྐོར་གསུངས་གནང་ཡོད་པ་རེད། If you want to know what Buddha said, if you want to know what his closest disciple said, it's only in Tibetan language now. So one of the initiative of the Indian government under Prime Minister Modi ji is to translate all those Tibetan texts into Hindi or Sanskrit now, because India doesn't have those volumes of what Buddha said. So we connected, as I said, India came to us. We took from India the knowledge of Buddha and preserved it very well. མ་ཟད་རྒྱ་གར་གྱི་དབུ་ཁྲིད་མེས་པོ་དམ་པ་གྷན་དྷི་མཆོག་ནི་འཚེ་མེད་ཞི་བའི་ལྟ་གྲུབ་ཐོག་ལ་ཤར་བསྐྱོད་གནང་མཁན་ཞིག་ཡིན་པ་དང་། ལྷག་པར་འཛམ་གླིང་འདིའི་ཐོག་འཚེ་མེད་ཞི་བའི་ལྟ་གྲུབ་དར་སྤེལ་ཤུགས་ཆེ་གནང་ཡོད་པ་རེད། ཁོང་ནས་ཡང་དག་པའི་འཚེ་མེད་ཞི་བའི་ལྟ་གྲུབ་དེར་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བསྔགས་བརྗོད་རྒྱ་ཆེ་མཛད་མཁན་ཞིག་དང་རྗེས་སུ་འཇུག་མཁན་ཞིག་ཡིན་པ་གསུངས་གནང་འདུག། མ་ཟད་བོད་མི་རྣམས་ནས་ཀྱང་འཚེ་མེད་ཞི་བའི་ལྟ་གྲུབ་གཞིར་བཟུང་ང་ཚོའི་གཞི་རྩའི་རང་དབང་འཐབ་རྩོད་བྱེད་བཞིན་ཡོད་སྐོར་ཡང་གསུངས་གནང་ཡོད་པ་རེད། གཞན་ཡང་དཔལ་ལྡན་སྲིད་སྐྱོང་མཆོག་ནས་འཕགས་བོད་གཉིས་བར་ཆོས་ཕྱོགས་དང་ཁོར་ཡུག་ས་བབ་ཀྱི་གནས་སྟངས་སོགས་ལོ་རྒྱུས་རང་བཞིན་ལྡན་པའི་ཐོག་ནས་འབྲེལ་བ་དམ་ཟབ་ཡོད་པ་ཞིབ་ཕྲ་གསུངས་གནང་ཡོད་པ་རེད། India took 200 plus years, but under the leadership of Gandhi, ahimsa prevailed against the British Raj. And we do believe same ahimsa and non-violence under the leadership of Dalai Lama will prevail once again, and we will succeed. Till then, let us be together. Thank you very much. ཡང་ཁ་སང་ཕྱི་ཚེས་6་ཉིན་རྒྱལ་ས་ལྡི་ལིའི་རྒྱ་གར་རྒྱལ་སྤྱིའི་བསྟི་གནས་ཁང་དུ་ཕྱི་སྲིད་དང་འབྲེལ་བའི་གསར་འགོད་པ་ཁག་ཅིག་ལ་ད་ལྟའི་བོད་ཀྱི་གནས་སྟངས་དང་རྒྱལ་སྤྱིའི་ཁྱོན་དུ་རྒྱ་ནག་གི་ཤུགས་རྐྱེན་སླེབས་བཞིན་པའི་སྐོར། དེ་བཞིན་བོད་མིའི་སྒྲིག་འཛུགས་ཀྱི་ལྔ་དང་50འི་འཆར་སྣང་སོགས་ཀྱི་ཐོག་གསུང་བཤད་གནང་འདུག། དེ་ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་ད་ལྟའི་བོད་ཀྱི་གནད་དོན་སྐོར་གསུང་སྐབས། བོད་མིའི་སྒྲིག་འཛུགས་ནས་བོད་ཀྱི་གནད་དོན་སེལ་རྒྱུར་འབད་བརྩོན་ཤུགས་ཆེ་གནང་བཞིན་ཡོད་པའི་སྐོར་དང་། རྒྱ་ནག་གཞུང་གི་རྒྱུད་གཅིག་ལམ་གཅིག་ཟེར་བའི་སྲིད་བྱུས་འོག་བོད་ས་ཡོངས་རྫོགས་བཙན་བཟུང་བྱས་ནས་ད་བར་ལོ་ངོ་60་འཁོར་བཞིན་ཡོད་པ་དང་། བོད་ལ་དཀའ་ངལ་འཕྲད་པ་ནང་བཞིན་ཁྱེད་རང་ཚོ་ལའང་དཀའ་ངལ་འཕྲད་ངེས་རེད་ཅེས་དང་། རྒྱ་ནག་གཞུང་གི་དཔལ་འབྱོར་གྱི་ཤུགས་རྐྱེན་དེ་ཆབ་སྲིད་དང་ཤེས་ཡོན། རྒྱལ་སྲུང་། དེ་བཞིན་སྤྱི་ཚོགས་ཀྱི་ཤུགས་རྐྱེན་ཞིག་ཏུ་འགྱུར་རྒྱུ་ཡིན་པར་བརྟེན། ཐུགས་སྣང་གནང་དགོས་རྒྱུ་ཧ་ཅང་གི་གལ་ཆེན་པོ་ཡིན་སྐོར་གསུངས་གནང་འདུག་པ་མ་ཟད། རང་དབང་ཁང་པས་སྙན་ཐོ་བཏོན་པ་ལྟར་ན། འཛམ་གླིང་ནང་དམ་དྲག་ཆེ་ཤོས་ཀྱི་ས་ཁུལ་ཨང་དང་པོ་དེ་སི་རི་ཡ་དང་། གཉིས་པ་དེ་བོད་ཡིན་པ་གསུངས་གནང་འདུག། And now situation in Tibet, and I think I told you that Freedom House is a major international organization based in Washington, D.C. They measure freedom every year, and for three years in a row, they have listed Syria as the least free region in the world. सब मानेगा ना? Syria is the least free. Second least free, how many of you know? For three years in a row, Tibet has been the second least free region in the whole world. Now, not many people know why. No journalists are allowed to go to Tibet. Unless it's organized trips. Hotel अच्छा में रखो, खाना अच्छा खाओ, and then they all come back. Recently, there was all this news, and Indian, I think, seven or eight journalists went, and almost all the news was China says India should not interfere in the selection of next Dalai Lama. Almost all the stories was exactly same. Because why? A vice minister of information of the Tibet Autonomous Region said that, and a think tank in Beijing said that, and all the news, all the journalists, almost all of them wrote exactly the same story, same quotation. ये कैसे हुआ भाई? Nothing is free. གཞན་ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་རྒྱལ་སྤྱིའི་ཁྱོན་དུ་རྒྱལ་ཁབ་མང་དག་ཞིག་གི་ནང་རྒྱ་ནག་གི་ཆབ་སྲིད་དང་དཔལ་འབྱོར། སྤྱི་ཚོགས་དང་རྒྱལ་སྲུང་སོགས་ཀྱི་ཤུགས་རྐྱེན་སླེབས་བཞིན་ཡོད་སྐོར་ཡང་གསུངས་གནང་འདུག། In seven years, I've become quote unquote expert on China. When I go to America, DC, London, nobody knows. जो story अभी बता रहा हूँ ना, no one knows. अच्छा, और बताओ भाई, और बताओ, ये तो सुना ही नहीं। अच्छा, आपको वो CIA वगैरह बहुत है ना? नहीं ना, इसको यहाँ तो नहीं मिलता ऐसा, no? Because physically I go from country to country to country and I get all the details. ऐसा है। So this story corresponds directly to what Tibet has to say, you know. And I said, this happened to Tibet 60 years ago, same blueprint. पहले elite को कब्जा करो, business वाला को कब्जा करो, then influence maker को कब्जा करो, then you go. They don't care about the people. 99.9999% they don't care. They just want 0.00001% को capture करो बस। तो भारत को भी होशियार रखना है, है कि नहीं? ཐེངས་འདིའི་འདུ་འཛོམས་ཐོག་ཕྱི་སྲིད་དང་འབྲེལ་བའི་གསར་འགོད་པ་གྲངས་15་ལྷག་ཙམ་བཅར་གནང་ཡོད་པ་དང་། ཁོང་རྣམ་པས་གནད་དོན་འདྲ་མིན་ཐོག་དཔལ་ལྡན་སྲིད་སྐྱོང་མཆོག་དང་ལྷན་དུ་དྲི་བ་དྲིས་ལན་གྱི་ལམ་ནས་གྲོས་བསྡུར་ལྷུག་པོ་གནང་ཡོད་པ་རེད། དེ་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ཉིན་རེའི་གནས་ཚུལ་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པས། དེ་དོན་དགོངས་འཇགས་གནང་རོགས་གནང་། བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་སྐུ་ཁམས་བཟང་ཞུ་བ་དང་སྦྲགས། གུས་མོས་བོད་ཟླ་6་པའི་ཚེས་8་ནས་14་བར་དང་། སྤྱི་ཟླ་8་པའི་ཚེས་8་ནས་18་བར་གྱི་བདུན་གཅིག་གི་ཚེས་གཟའ་ཉིན་རྣམས་དང་རྩིས་འབྲས་གལ་ཆེ་ཁག་སྙན་སྒྲོན་ཞུ་གི་ཡིན། བདུན་འདིའི་ནང་བུམ་སྟོང་གནས་མཆོག་བྱང་དུ་འཁེལ་བཞིན་འདུག་པས། དེ་དོན་བརྙན་འཕྲིན་གཟིགས་མཁན་ཡོངས་ནས་ཐུགས་སྣང་ཡོང་བ་ཞུ་རྒྱུ་དང་། བུམ་སྟོང་འཁེལ་བའི་ཕྱོགས་སུ་ལས་དོན་གལ་ཆེ་ཁག་བྱེད་རྒྱུ་འཛེམ་ན་བཟང་། གལ་སྲིད་ལས་དོན་སོགས་ཕྱོགས་དེ་གར་མ་གནང་ཀ་མེད་ཡིན་ཕྱིན། བུམ་སྟོང་གི་གཏོར་མཆོད་གནང་དགོས་པ་ཡིན། གཏོར་མཆོད་ནི་བུམ་སྟོང་འཁེལ་བའི་ཕྱོགས་དེར་འཇམ་པའི་དབྱངས་ཀྱི་སྐུ་བསྟན་ཏེ་ཞབས་རིམ་དུ་སྣང་ས་སྣང་བརྒྱད་བཏོན་པ་ཡིན་ན། ནད་པ་ཞི་བར་བྱེད་ཐུབ་ཀྱི་ཡོད། དེ་ནི་བདུན་ཕྲག་འདིའི་ནང་འབྱུང་འཕྲོད་ཀྱི་ཆ་ནས་བཟང་བའི་ཚེས་གྲངས་བཞི་དང་། འབྱུང་འཕྲོད་ངན་པའི་ཚེས་གྲངས་གསུམ་བཅས་འདུག་ལ། དེ་དག་ལས་འབྱུང་འཕྲོད་བཟང་བའི་ཚེས་གྲངས་བཞི་པོ་ནི། བོད་ཟླ་6་པའི་ཚེས་8། རེས་གཟའ་ཕུར་བུ་དང་སྤྱི་ཟླ་8་པའི་ཚེས་8། བོད་ཟླ་6་པའི་ཚེས་10། རེས་གཟའ་སྤེན་པ་དང་ཕྱི་ཚེས་10། བོད་ཟླ་6་པའི་ཚེས་12། རེས་གཟའ་མིག་དམར་དང་ཕྱི་ཚེས་12། བོད་ཟླ་6་པའི་ཚེས་14། རེས་གཟའ་ཕུར་བུ་དང་ཕྱི་ཚེས་14་བཅས་ཡིན་ཞིང་། དེ་ནས་འབྱུང་འཕྲོད་ངན་པའི་ཚེས་གྲངས་གསུམ་པོ་ནི། བོད་ཟླ་6་པའི་ཚེས་9། རེས་གཟའ་པ་སངས་དང་ཕྱི་ཚེས་9། བོད་ཟླ་6་པའི་ཚེས་11། རེས་གཟའ་ཉི་མ་དང་ཕྱི་ཚེས་11། བོད་ཟླ་6་པའི་ཚེས་13། རེས་གཟའ་མིག་དམར་དང་ཕྱི་ཚེས་13་བཅས་རེད་འདུག་བདུན་ཕྲག་འདིའི་བོད་ཚེས་8་དང་བོད་ཚེས་10་ཉིན་འབྱུང་འཕྲོད་བཟང་ཡང་ས་བདག་དབུལ་པོ་ལག་སྟོང་ངམ་དབུལ་ལག་འཁེལ་བཞིན་འདུག་པས། དེའི་ཉིན་རྒྱུ་ནོར་ཕོན་ཆེན་གཏོང་ལེན་བྱེད་རྒྱུར་འཛེམ་ན་བཟང་བ་ཡིན། ཛ་དྲག་སོགས་ཀྱི་རྐྱེན་པས་ལས་དོན་གལ་ཆེ་རིགས་མ་གནང་ཀ་མེད་ཡིན་ཕྱིན། དབུལ་ལག་གི་གཏོར་མཆོད་བྱེད་དགོས་པ་དང་། གཏོར་མཆོད་ནི་པགས་ཀྱི་རུས་སྦལ་ཞིག་བཟོས། ཤོག་བུའི་སྟེང་ལག་པའི་རི་མོ་ཞིག་བྲིས་ཏེ་རུས་སྦལ་གྱི་ཁོག་པར་བཅུག་དེ་བཞིན་དུ་རུས་སྦལ་དེའི་ལྟོ་བར་ཨང་ཀི་ལྔ་ཞིག་བྲིས་པས་དབུལ་ལག་གི་ཉེས་པ་ཐུབ་པ་ཡིན། གཞན་ཡང་བོད་ཚེས་8་རེས་གཟའ་ཕུར་བུའི་ཉིན་ཆུ་ཚགས་ཀྱི་ཉི་མ་འཁེལ་བཞིན་འདུག་པས། འགྲིམ་འགྲུལ་གནང་སྐབས་དོགས་ཟོན་ཡོད་པས་ཡིད་གཟབ་གནང་གལ་ཆེ་བ་ཡིན། དམིགས་བསལ་གྱི་ལོ་རྟགས་གླང་ལོ་ཁྱི་འབྲུག་བཞི་ལ་ཅུང་དོགས་ཆེ། དེ་བཞིན་དུ་བོད་ཚེས་14་རེས་གཟའ་ལྷག་པ་དང་ཕྱི་ཚེས་14་ཉིན་ཡང་ཆུ་ཚགས་ཀྱི་ཉི་མ་ཡིན་པས། ཐག་རིང་འགྲིམ་འགྲུལ་གནང་སྐབས་ཡིད་གཟབ་དགོས། མཚམས་འདི་ནས་བདུན་གཅིག་གི་ཚེས་གཟའ་ཉིན་གྱི་རགས་པའི་འབྲས་བུ་སྙན་སྒྲོན་ཞུས་ཟིན་པ་ཡིན། ཡིན་ན་ཡང་ཞིབ་ཕྲའི་ལེགས་ཉེས་ལ་སོགས་ནི་རང་རང་སོ་སོའི་བླ་གཟའ་དང་གཤེད་གཟའ་སོགས་དང་། དེ་བཞིན་དུ་ཉིན་རེ་རེ་ཡི་ཚེས་ཁོངས་ཀྱི་ལོ་ཐོ་ལའང་དཔྱད་དགོས་པ་ཡིན་པས། དེ་དུས་ཀུན་ནས་ཐུགས་སྣང་ཡོད་པ་ཞུ་བ་དང་། ལྷན་དུ་རྒྱུན་ལྡན་ནས་གནམ་སྒོ་རྣམས་ཀྱི་སྤང་བླང་ལའང་དོ་སྣང་དགོས་པ་ཡིན་པས། དེ་དོན་ཐུགས་སྣང་ཡོད་པ་ཞུ། རྗེས་སུ་མཇལ་ཡོང་།